ཚང་མ་ལ་welcome back to my channel. ཨ་ནི་ང་དབྱངས་ཡིན་ར། སྤུ་གུ་དེ་ད་ཉལ་སྡོད་ར། སྤུ་གུ་ཉལ་སྡོད་དུས་སྤུ་གུ་ཆུང་ཆུང་ར། སྤུ་གུ་གཉིས་དེ་གཞན་པ་ཆུང་པོ་ར། སྤུ་གུ་ལྔ་ཡོད་ང་ལ། ཨ་ནི་སྐད་ཚ་པོ་འདུག་སྤུ་གུ་དེ་ཚོ་སྐད་ཚ་པོ་འདུག་ཡང་སྐད་ཆ་བཤད་དེ་ཚོ་disturb ཆགས་འདུག་ཨ། དེ་བྱས་ནས་ཨ་ནི་ང་ད་ནི་ངས་དགོང་དག་ལ་བཟོས་ཡིན་པ། བླུག་ཡ་དེ་ཚོ་དགོང་དག་བླུགས་བཞག་ཡོད། ཨ་ནི་ཚང་མ་ད་ང་YouTube བཟོས་འདུག་བ། དེ་འདྲའི་ག་ལ་འོ་ད། འཕར་ཡ་ད་ག་ལེ་ག་ལེ་འཕར་གྱི་འདུག་ད་དེ་འདྲའི་འཕར་གྱི་རེད་དྲན་མ་སོང་ཡ། ཨ་ནི་ད་མཚམས་མཚམས་ཉི་མ་རྟག་པར་ད་daily vlog འདྲ་བོ་བཟོ་དགོས་ར། ད་སྙིང་རྗེ་མི་ཚང་མ་སྒུག་བསྡད་ཡོད་རེད། མཚམས་མཚམས་ཡ་ཐང་ཆད་འདུག་ཡ། སྤུ་གུ་མང་པོ་ར་ཐང་ཆད་འདུག་ཡ། ད་ཉལ་བསྡད་དགོས་བསམ་ར་ཡང་། ཨོ་ཡ་རོགས་པོ་ད་སྙིང་རྗེ་གཟིགས་མོ་གཟིགས་ཡ་ང་ལ་སྒུག་བསྡད་ཀྱི་རེད་དྲན་ཡ། ཨུ་ཚུགས་རྒྱག་སོ་སོ་སྙིང་རྗེ་དཀའ་ལས་སོ་སོ་འདི་ག་དཀའ་ལས་རྒྱག་དུས་ང་བཟོ་གི་ཡོད་དྲང་པོ་ཤོད་ཡ། ང་རང་རང་ད་སྤུ་གུ་ཡོད་མཁན་ཚོ་ཧ་གོ་གི་རེད། ད་སྤུ་གུ་མང་པོ་ཡོད་ན་དཔེ་དཀའ་ལས་འདུག་ཡ། ཨ་ནི་ད་དུང་ད་ང་དཀའ་ལས་རྒྱག་ནི་རང་ཚོ་གཟིགས་མོ་གཟིགས་དགོས་རེད། དགའ་པོ་བྱེད་ཀྱི་འདུག་བླུག་པ་ད་སྙིང་རྗེ་ད་ག་ལ་འོར་སྐར་མ་5་ཞུ་ལ་མི་དྲང་པོ་ཤོད་ད་ང་དེ་འདྲའི་ཧོབ་བྱེད་མི་ཡ་མི་སྐར་མ་2-3་ཅིག་ན་ར་མི་ལྔ་དྲུག་ད་ལྟ་ཚར་གྱི་འདུག་ཡ། སྙིང་རྗེ་ཚང་མར་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ཚང་མར་ཐུགས་རྗེ་གནང་། བཀའ་དྲིན་ཆེ་ལན་པ། ཨ་ནི་དུ་མོ་གཟིགས་མོ་གཟིགས་ཚར་བ་ཅིག་ལ་འགོ་ནས་གཞུག་བར་དུ་གཟིགས་རོགས་གནང་འབོད་སྐུལ་ཞུ་ཡ་ཡོད། དངོས་གནས་ང་རང་དཀའ་ལས་དཔེ་རྒྱག་ཡོད། ང་རང་རེད་ཡོད། ཁ་ཤས་ད་སྤུ་གུ་ཡོད་རེད། ཨ་ནི་ཡང་ད་ཞོགས་པ་ང་འདིར་འགྲོ་ཡིན་པ་ག་ལ་རེད། སྤུ་གུ་གི་དེབ་ཉོ་བར་འགྲོ་ཡིན་པ། དེབ་ཉོ་བར་འགྲོ་ཨ་ནི་ལ་དེ་ཧྥང་སི་ལ་བ་ད་དེ་ནས་ང་སྐར་མ་45་འགྲོ་རེད་པ། དེབ་ཉོ་ཡ་དེབ་རག་མ་ཕ་ནས་ནི། ཀུལ་ཆུ་རལ་ཉོ་བར་འགྲོ་ཡིན་པ་རག་མ་སོང་། ཨ་ཇུ་ལ་ཕ་གི་ལ་ཕི་ནེག་ཏོ་ཕ་གི་ལ་རག་དེབ་ཕི་ནེག་འགྲོ་ཡིན་རག་མ་སོང་ར། ཨ་ཇུ་ལ་ད་དེབ་ཉོ་རག་མ་སོང་དེབ། ཨ་ཚུར་ལེན་པ་སྤུ་གུ་དེ་ཚོ་ངས་ཆུ་རྐྱལ་ག་ཁྲིད་དགོས་ལ་བསམ་པ། ད་དེ་རིང་སང་ཉིན་last ཆུ་ཊི་ཡོད། ད་ཡིན་ག་ཁོང་ཚོ་སློབ་གྲྭ་སི་ཊར་རེད་བ། ཨ་ཆུ་རྐྱལ་ག་ཁྲིད་དགོས་ལ་ཡང་ཆུ་རྐྱལ་དང་པོ་ཉིད་ལ་ང་ཚོ་འདི་ལ་འགྲོ་ཡིན་པ། ཨར་ཇུན་ད་ང་དེ་ནས་འགྲམ་རོ། ཨ་འདི་སྒོ་རྒྱག་ཤག་ལ་བྲིས་ཤག་སྒོ་རྒྱག་ཤག་ལ་བྲིས་ཚོ་མ་ཡང་སྙིང་རྗེ་ད་ཡང་སྤུ་གུ་སེམས་པ་སུན། སེམས་པ་སུན་ན་ཡག་པོ་མི་འདུག་དེ་རིང་མིག་ལྟ་ཡིན་པ་ཉེ་འགྲམ་གོ་འདུག་ཧྥྲོང་གོ་བི་ལ་འདུག་ཨ། ད་སྤུ་གུ་དེ་ན་ངུ་དེ་ཤི་ར། ང་ཏིས་ནི་ལེའོ་ལོ་སྤུ་གུ་ངུ་དེ་ཤི། ང་གཅིག་འགྲོ་སྒོ་ནས་སུ། ཨོ་སྒོ་འདི་ལོ་སྒོ་ནས་འདི་ཤི་འོ་ཐུག་ས་ཁ་ཤི་ལ་ན། པའི་བུ་མོ་ངུས་སོ། བུ་མོ་ཉལ་དེ་ངུས་སོ། ཨ་ནི་ངུ་དུས་ཙམ་པ་ལ། ཁྱོ་ག་གི་བེ་བི་ངུ་དུས་ལ་སོ། ཨ་ནི་ང་མགྱོགས་མགྱོགས་འགྲོ་ཡིན་པ། ཨོ་མ་ཤི་ཏེ་ཡང་སྒོ་ནས་ལེ་སྒོ་འདི་ར། ཨ་ནི་འདི་ལ་ངས་འགྲོ་ས། ཨ་ནི་ཚང་མ་ལ་ད། མེན་ད་ང་ཐུགས་རྗེ་གནང་ལ་ཡིན་པ། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤེས་རོགས། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི། ད་འོ་ནི་དཔེ་ཡག་པོ་འཕར་བཞག་ཡོད། དེ་འདྲའི་འཕར་གྱི་བསམ་མ་ས་ནི་འདི་འཕར་བ་དཔེ་སེམས་ཤུགས་སྐྱེས་སོ། སེམས་ཤུགས། ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་ནང་ང་ངའི་བུ་ག་ཅིག་སློབ་གྲྭ་ག་ཅིག་སྒྲུང་དེབ་ཞིག་ཉོ་བ་འགྲོ་ཡོད་དེ་རིང་ཡོད། ཨ་ནི་འོ་འདི་ཅིག་ཉོས། ཨ་ནི་ཡུ་ནི་ཀི་ལོ་ལ་དུག་ལོག་ཅིག་བརྗེ་དགོས་ཡོད། ཨ་ནི་འོ་འདི་བརྗེ་ཕྱིན། བརྗེ་བྱས་ཡིན། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད་ཡ་ཡ། ད་ང་ཚོ་ཊེན་ནང་ཞོན་ས་ཡིན། འདི་བབས་ཀྱི་ར། ད་དུང་ཡང་ཊེན་ཞིག་བརྗེ་དགོས་རེད་ལས་ལ། ད་སྐར་མ་40་འགྲོ་རང་ཚོ་ཡ། ཡ་ཡ་ཡ། ད་སི་ཊེ་ཤན་ལས་ལ་སི་ཊེ་ཤན་ང་ཚོ་འདུག་སི་ཊེ་ཤན་གཉིས་འདུག་གཉིས། སི་ཊེ་ཤན་གཉིས་བརྒྱུད་སླེབས་སོང་། ད་མེ་ཊོ་ནང་འཛུལ་ཙམ་པ། ཡ་ཡ། སི་ཊེ་ཤན་གཉིས་བརྒྱུད་ང་ཚོ་སླེབས་ཡོད་རེད་ར། ད་ཉི་མ་སྐྱིད་པོ་དེ་རིང་། ཉི་མ་འདི་སྒོ་འདུག་ཉི་མ་འདི་སྒོ་འདུག་ལེ། གཞན་ནང་སོ་པི་སི་ན་འགྲོ་ཡ་རེད། སི་ཊེ་ཤན་གཉིས་པ་ལ། ཁྱེའུ་ཆུང་ཆུང་རེད། ཁྱེའུ་ཆུང་རེད་ས། ཉི་མ་ཨ་མ་མ་ཡ་ཁྱེའུ་ཤར། འདི་ཉི་མ་འདི་ང་ཚོ་སྒོ་འདུག་རྒྱུན་རིང་པོ་འགྲོ་སོང་ཉི་མ་མ་རག་ནས། ཉི་མ་ཡོད་དྲན་གྱི་འདུག་ལ་ཡོད་ཅིག་ང་ཚོ་ཞི་ཙུ་ག་འདི་དེབ་ལྟ་ག་འགྲོ་ཡིན་པ་རག་མ་སོང་། ཧྥི་ནེག་ལ་འདི་ཡིན། ཧྥི་ནེག་ལ་ཡང་མི་འདུག་ར། ཨ་ནི་གཅིག་ག་འགྲོ་ཡིན། ཀུལ་ཅུ་རལ། ཀུལ་ཅུ་རལ་འགྲོ་ཡིན་པ་རག་མ་སོང་། གཉིས་ཀ་རག་མ་སོང་། ད་ཡང་གཞན་པ་ལྟ་ག་འགྲོ། ཨ་ནི་ཅ་ལག་བརྗེ་པོ་འདི་བརྗེ་ཙམ་ཡིན་པ། ཡ་ཡ། འདི་མེག་ཌོ་ནལ་ཅིག་ལ་ཡོད་ཆ་ཤི་གཏོང་དགོས་བསམ། ད་དེ་འདྲ་འགྲོ་མ་ཟེར་ཡོད། ད་དེ་འདྲ་འགྲོ་མ་སོང་། ད་ཁོ་མེག་ཌོ་ནལ་ཟེར་རེད། ཁོ་མེག་ཌོ་ནལ་ཞུ་ཡིན་པ། ང་རང་ལམ་དུ་ཀོབ་ཅིག་གཏོང་དགོས་བསམ་སོང་། ཀོབ་འཐུང་འགྲོ་ས་དྲང་རོ། དེ་འདྲ་འགྲོ་མ་སོང་དེ། ད་གཞན་པ་རྒྱུན་ལྟ་ག་འགྲོ་ཡིན་པ། ཡ་ད་ང་ཚོ་དེ་པི་སིན་ལ་འགྲོ་དུས་དེ། སྤུ་གུ་དང་ཚོ་འགྲོ་དུས། འདི་འདྲ་ཞིག་ང་ཚོ་ཞིག་འགྲོ་དེ་ཡ། པི་སིན་ལ་འགྲོ་དེ་ཡོང་ཚོ། ད་དེ་པི་སིན་ལེན་པ་ད་པི་སིན་འདི་སྒོ་རྒྱག་བཞིན་ཡོང་དེ། ལོབ་ཆགས་སྟེ། སྒོ་རྒྱག་བཞིན་ལ་ཁྲིད་དོ། ད་ང་ཚོ་པི་སིན་འགྲོ་ཡ་རང་མ་ཟེར་རེད། ད་ལོག་འགྲོ་ཡ་རེད། ཡ་ད་ང་ཚོ་ཐེབས་ཆག་བཞིན་ད་དེ། ད་གི་པི་སིན་འདི་སྒོ་རྒྱག་བཞིན་ད་པི་སིན་གཞན་པ་ལེན། ཧྥ་རང་ཀོ་ཝིལ་འདི་ལེན་པ། ད་གི་ང་ཚོ་འདི་ལེན་རེད་ག་རེ། ཨར་ཇུན་ཐའི་འདི་འགྲོ་པ་སྒོ་རྒྱག་བཞིན་པ། ད་ང་ཚོ་འདི། ད་ལེན། པི་སིན་ལེན་ས། ཡེ་ལབ། ཡེ་པི་སིན། པི་སིན་ཁོ་དགའ་དྲགས། ཡ་ད་ང་ཚོ་སྟོན་ལོ། འདི་ལ་འོ་སམ་ས་ད་ག་ལ་འོ་རེད། ཆུ་རྐྱལ་ག་ཅིག་ཨ་ནི་འདི་ག་ལ་འོ་རེད། བི་ཌིའོ་མང་པོ་བཟོས་རག་མ་སོང་། ཁ་ཤས་ལ་བཟོས་ཆོག་མི་འདུག་ཕ་གི་ལ། ཁ་ཚུམ་ནི་ཏི་ཞིག་བཟོས་རག་སོང་འདི་ལུག་ལོ། གཞན་པ་བཟོས་ཆོག་མི་འདུག་ཕ་གི་ལ། ནོང་འདི་ཅིག་ལ་ངས་འགྲོ་སོང་། དེ་འདྲ་ཞིག་ཤོག་མ་ཤོག་ཤོག་ཤོག་ཕེ་བ་བུ་ལྟར་གི་འདུག་ཕེ་བ་བུ་ལྟར་གི་འདུག་མགྱོགས་ཤོག་མགྱོགས་ཤོག་ད་མགྱོགས་ཤོག་མགྱོགས་ཤོག་ད་ཁོ་སྒྲུང་མེད་ལ་འོ་དེ་ཤོག་ཤོག་དེ་ཤོག་དེ་འདྲ་ཞིག་ང་སྒྲུང་ད་བའི། ཨོ་ཤོག་མགྱོགས་ཤོག་ཨོ་ཤོག་ཤོག་ཤོག་བྷ་ར་བོ། བྷ་ར་བོ་དེ་འདྲ་ཞིག་སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་སེ་དང་དུ་འགྲོ། སྐྱིད་པོ་བྱུང་སེ། ཨོ་ཡ། ཨ་ཡ། པི་སིན་ལ་ཚར་སོང་ད་དེ། ད་འོ་ན་གཟུགས་པོ་བཀྲུས་ཏེ་བཞག་དེ། ད་ང་ཚོ་པི་སིན་ཚར་སོང་ལེ། ཨོ་ད་ང་ཚོ་དེ་ཆ་ཞིག་འཐུང་རེད། ཇུས་སུ་སྤྲད། ག་ལ་འོར་འདི་ཇུས་སུ་སྤྲད། ག་ལ་འོར་ཨ་མ་ལ་ག་ལ་འོར་རེད། ཁྱེད་རང་ཡི་ཕེ་དང་ཁྱེད་རང་ཞིག་ཕེ་ཕེ་ས་ཤི། ད་ང་ཚོ་ཇུས་འཐུང་རེད། ཇུས་འཐུང་རེད་ཡ། ང་ཚོ་ཨོ་ཤི་ཏི་ན་ཁྱེད། ད་ཆུ་རྐྱལ་ས་ཡིན་ད་བསྡད་བསྡད་ཡོད། དེ་ཞིག་ཇུས་འཐུང་ཨ་ལོག་འགྲོ་ཡིན་ཡ་ཡ། དེ་འདྲ་ཤི། དེ་འདྲ་ཤི་ལེ། སྐྱིད་པོ་བྱུང་སེ། པི་སིན་རྒྱལ་ཡིན་པས། སྟོན་དང་མ་མ་སྟོན་དང་། མ་མ་ལ་ག་ལ་འོ་རེད། མ་མ་ལ་ག་ལ་འོ་རེད་མི་དེ་ད། ག་ལ་འོ་རེད། པི་སིན་ལ་འགྲོ་ཡིན་ནོ། ད་ཡང་ཇ་ཞིག་མངགས་ཡིན་པ། ཇ་ལ་ཨ་ན་སྒེར་ཞིག་དེ་ལ་ཡོ། ཇ་སྟེ་བཏུང་ངེ་འགྲོ་སྟེ། ཨ་ན་སྒེར་ཞིག་ཆེ། ཆེ་མཉམ་ཆེ་མཉམ་སྦྱར་རོ། ཆེ། ད་ཇ་ཞིག་བཏུང་གི་ཡོད། ད་ཐེབས་ཆག་ཞིག་ད་འགག་ལས་སོང་འགག་ཕབ་ཡིན་ད་ནང་འགྲོ་དུས། དེ་འདྲ་ཤི། མི་དེ་ད་མ་མ་དེ་ད། དེ་འདྲ་ཤི། པི་སིན་སྐྱིད་པོ་བྱུང་སེ། ཆུ་རྐྱལ་ཡིན་པས་ཆུ། ད་ཆུ་རྐྱལ། ད་ནང་ལ་འགྲོ་ཟེར། ཤོག་ཡ་སྐྱིད་པོ་བྱུང་སེ་ཁྱེད་ད། སྐྱིད་པོ་བྱུང་། ད་གོ་ག་མི་འདུག་གོ་པོ་གོ། ཨ་ལེ་ག་རེ། གོ་པོ་གོ། ཨོ། ཨ་ལེ། གོ་པོ་གོ། ཡ་ཡ་ད་འགྲོ། Guys, subscribe, like, and share, comment, and if you want nouvelle vidéo, you like and share and comment. I not my Hello, I know. Huh? Bye, subscribe. Love. Gucci, Gucci, funny. Subscribe, Chi, Gucci. Like. ད་ཤོད་ཞུ་དུས། Like, family. Like, family. མཉམ་པོ། Like, subscribe, yes. Like, subscribe, share. Swimming ག་འདུག་ལ་ད་like མང་པོ་བྱེད་ན། ཡ་ད་དེ་ཚོ་ངོ་སྤྲོད་ཅིག་ལ་ཡིན་ཟེར་ད་ད། ད་རིང་སྐྱིད་པོ་དཔེ་བྱུང་སོང་། ད་རིང་དང་པོ་དང་ཤོས་དང་ཤོས་ང་ཚོ་གླང་ས་ནས་སོ་ཆུ་ཡིན། གཞན་ར་ཡིན་པ་ར་ལས་ང་ར་ལུས་སོ། གཞན་ Breakfast ག་རེ་ཟ་པས། Breakfast ང་ཚོ་པག་ཏ་གཅིག་ཟེར་ར་ཉིན་མོ་གཅིག་མོ་ཉིན་མོ་གཉིས་བཤད་དགོས་ཟེར། མ་རེད། པག་ཏ་ག་གཅིག་དེ་དང་སྐད་ཆ་སྙན་པོ་གཅིག་བཤད་དགོས་ལོ། གཉིས་རེད། གཅིག་པག་ཏ་ག་གཉིས་བྲིས་ན་སྐད་ཆ་སྙན་པོ་གཉིས་བཤད་དགོས། ཨོ་ཁེ། གཞན། དེ་འདྲ་བཤད། ཏེ་ནེ་ཤི། ཏེ་ནེ་ཤི། ཁ་ཅིག་ཏེ་ནེ་ཤི་ཏེ་ཤི་མགྱོགས་ཤོག་ཁ་འགྲོ་དུས་ལམ་ཁ་ནང་འགྲོ་དུས་ཨ་ནི། དེ་རིང་ཟ་དེ་ག་རང་ཡིན། དེ་ག་རང་མཚམས་བཞག་ཡིན། ཨ་ནི་སང་ཉིན་མཇལ་ཡོང་ཚང་མ། ཨ་ནི་སང་ཉིན། ཡ་ཡ། ཨ་ནི་བཱའི་བཱའི། ཨ་ནི་ལྕགས་པོ་ཆི། Welcome back.